Ketan Sonam, do you get time to prepare homework? Yeah. ཆོས་བཟང་། Okay, very good. དེ་ནས་ཆོས་བཟང་བཀྲ་ཤིས་བདེ་ལེགས། དེ་ནས་ཆོས་བཟང་སྐད་ཆ་བཤད་ད། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས། ཡ་ཡ། དེ་ནས་ཆོས་བཟང་སྐད་ཆ་བཤད་འོར་ད། འོ་སོང་བོད་སྐད་ལ་སྐད་ཆ་མ་བཤད་ན་བོད་སྐད་ཤེས་ཀྱི་མ་རེད་ད། ཡ་ཡ། ད་འགྲིག་གི་འདུག་ར། ད་དང་པོ་ང་ཚོ་འདི། སི་ཀི་རིན་ཤེར་འདི། དང་པོ་ང་ཚོ་ཧོམ་ཝོག་འདི་སྦྱངས་ཚར་ར། དེ་ནས་ང་ཚོ་འདི་ཁ་སང་ང་ཚོ་ཀ་ལར་སི་སྦྱངས་ར། ཚོན་མདོག་སྐོར་སྦྱངས་ར་ཁ་སང་། རེད། ཁ་སང་ཚོན་མདོག་སྐོར་སྦྱངས་ར། དེའི་རྗེས་ལ་ང་ཚོ་ནམ་དུས་བཞི་སྦྱངས་ཡིན་ད། འོ་སོང་ཁ་སང་ཁྱོད་ནམ་དུས་བཞི་བསླབ་སྐོར་ལབ་ཡོད། ནམ་དུས་བཞི་འདི། ནེག་སི་ཊི་ཀི་ལ་སི་དེ་ང་ཚོ་ནམ་དུས་བཞི་སྦྱང་ཡ་བྱེད་ར། ཡ་སྐར་མ་གཅིག་གོ། ཨོ་ཡ། ད་ལྟ་ནམ་དུས་ཀྱི་ཁྱོད་ཚོ་དེ་སི་ཀི་རིན་མཐོང་དོ། Do you guys get a screen, huh? Yes, I see the screen. Okay, ཡ་ཡ། ཁྱོད་ཚོ་སི་ཀི་རིན་མཐོང་དོ། ཡ་འགྲིག་འགྲིག་འདུག་ཡ་ཡ། ད་ཚང་མ་སླེབས་ཚར་བ་བྱས། དེ་ནས་འགྲིག་འདུག་ར། ད་ང་ཚོ་དེ་རིང་འདི་སྦྱངས་ཚར་ར། དེ་ནས་ང་ཚོ་འདི་ཀ་ལར་སི་འདི་ཁྱོད་ཚོ་ཁ་སང་སུས་ཤེས་འདུག་ད། དེའི་རྗེས་ལ་ང་ཚོ་ར་ཕོར་སི་ཛན་སྦྱང་ཡ་ན། འོ་སོང་ཕོར་སི་ཛན་ལབ་ན་ང་ཚོ་འདི། Pineapple. ཕོར་སི་ཛན་བྱས། འདི་ནམ་དུས་ཕོར་སི་ཛན་ར། ཕོར་སི་ཛན་ནམ་དུས་བཞི་ལབ་ཡོད། ནམ་དུས་བཞི་སྦྱང་ཡ་ན། འོ་སོང་ཡ། དང་པོ་ང་ཚོ་འདི་ནང་ལས་འདི་ལྟ་ཡ་བྱས་ར། ནང་ལས་འདི་ཅེག་བྱས་ད། ཨོ་ཡ། ད་དང་པོ་ང་ལ་བསྟན་འཛིན་སྐལ་བཟང་བསོད་ནམས་ལགས་ལོ། སྐལ་བཟང་བསོད་ནམས། དེ་ཚོན་ཁྲ་དེ་མིང་ག་རེ། ཨིང་ལིཤ་ལ་མིང་ག་རེ། དེ་ཚོན་ཁྲ་དེ། That's blue. ལེའུ་ར། ད་བོད་སྐད་ལ། བོད་ཡིག་ལ་དེ་ཚོན་ཁྲ་དེ་མིང་ག་རེ། ཤིང་དེ་སྐལ་བཟང་བསོད་ནམས་ཤིང་དེ། No. སྐལ་བཟང་བསོད་ནམས། Do you know this name of this color in Tibetan language? No. ཡ་ཡ། སྐད་མི་འདུག་ར། དུས་སྲིད་ཞུ་གི། ང་སྐད་རྒྱག་ལོ། ད་ང་འདི་ཁྱོད་ལ་ལག་པ་རྒྱག་ན་ཐུབ་མེད་ད། ཤིང་གི། བསྟན་འཛིན་པ་སངས་ར། བསྟན་འཛིན་པ་སངས་ཤིང་། བསྟན་འཛིན་པ་སངས་མིང་ག་རེ་ཟེར་ན་འདི། སྔོན་པོ། སྔོན་པོ་རེད་ར། དེ་འདི་ཚོན་ཁྲ་འདི་མིང་ང་ཚོ་ཁ་སང་སྦྱངས་ཚར་ར། Yesterday we learned, right? སྔོན་པོ་རེད་ད། དེ་ཡག་སོང་། དེ་ནས་སྐལ་བཟང་བསོད་ནམས་ང་འདི་ཀློག་ད། སྐལ་བཟང་བསོད་ནམས། Read this, please. སྐལ་བཟང་བསོད་ནམས་འདི་ཀློག་ཤེས་ཀྱི་ཡོད། འདི་ཀློག་ད། སྐལ་བཟང་བསོད་ནམས། Are you here? སྐལ་བཟང་བསོད་ནམས། Are you hearing? ཡ་ཡ། བསྟན་འཛིན་པ་སངས་འདི་ཀློག་ད། འགྲིག་བསྟན་འཛིན་པ་སངས་འདི་ཀློག་ད། ས། ས། ས་ར། དཔེ་ཡག་པོ། དེ་ནས་ས། ས། ས་ང་བཏགས་སྔ། Then? ས་ང་བཏགས་སྔ་ན། ས་ང་བཏགས་སྔ་ན། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། དེ་ནས། སྔོན་ན། Very good. ས་ང་བཏགས་སྔ་ན་རོ་སྔོ་ན་སྔོན་ར། དཔེ་ཡག་པོ། དེ་ནས། པ་ན་རོ་པོ། མཉམ་དུ་ཀློག་ན། སྔོན་པོ། སྔོན་པོ་ར། ཡ་ཡ། བསྟན་འཛིན་པ་སངས་དཔེ་ཡག་པོ་ཀློག་སོང་། བསྟན་འཛིན་པ་སངས་སྔོན་པོ་དཔེ་ཡག་པོ་ཀློག་སོང་ར། ད་ང་རང་ནེག་སི་འདི་ཡིན་ད། བསྟན་འཛིན་ཟླ་འོད། བསྟན་འཛིན་ཟླ་འོད་ཡོད་ཨ་དེ་ལ། བསྟན་འཛིན་ཟླ་འོད། Are you here? བསྟན་འཛིན་ཟླ་འོད། ཡ་ཡ། འགྲིག་འདུག་ང་ལ་བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་ཡོད། བསྟན་འཛིན་ཆོས་བཟང་། ཁྱེད་ཚོ་ག་རེ་འདི་སྐད་གོ་མི་འདུག་ གོ་གི་འདུག་གོ་འདུག་དེ་ནས་ཆོས་བཟང་ཡོད་ཡ་དེ་ལ། དེ་ནས་ཆོས་བཟང་འདི། དེ་ནས་ཆོས་བཟང་སྐད་རྒྱག་ལགས་སོ། དེ་ནས་ཆོས་བཟང་ཡིན་ད། དེ་ནས་ཆོས་བཟང་། ནེག་སི་ཊི་འདི་བསྟན་འཛིན་ཟླ་ཡོད། བསྟན་འཛིན་ཟླ་འོད། བསྟན་འཛིན་སྒྲོན་ནེ་འདུག་ར། ཡ་ཡ་དེ། དང་པོ་བསྟན་འཛིན་ཆོས་བཟང་བྱེད་ར། ནེག་སི་ཊི་བསྟན་འཛིན་སྒྲོན་ནེ་ཡིན་ད། བསྟན་འཛིན་སྒྲོན་ནེ་ག་རེ་ཀོ་ཤན་ཡོད། ལ་ད། བསྟན་འཛིན་སྒྲོན་ནེ་ཀོ་ཤན་ལ་ད། དེ་ཁ་ལེ་ད། ལྗང་ཁུ། ཨ་ལེ་ཨ་ལེ། འདི་ལའིན་ནེག་སི་ཊི་ལའིན་པས། ཡ་ཡ་ཏེས་གོ་ཨ་ལོ། བསྟན་འཛིན་སྒྲོན་ནེ་ད་འདི་དང་པོ་བསྟན་འཛིན་ཆོས་བཟང་ཡིན་ད་ཧོ་སོང་། བསྟན་འཛིན་ཆོས་བཟང་གི་ལ་བསྟན་འཛིན་སྒྲོན་ནེ་ཡིན་ད་ཧོ་སོང་། ཡ་ཡ་ད། དང་པོ་འདི་བསྟན་འཛིན་པ་སངས་ལ་སེས་ར། སྔོན་པོ་ལ་སེས་ར། དེ་ནས་ནེག་སི་ཊི་བསྟན་འཛིན་ཆོས་བཟང་འདི་ག་རེ། ཀ་ལར་འདི་མིང་ག་རེ། དེ་ནས་ཆོས་བཟང་གོ་དོ་ཨིང་ལིཤ་ལ་ར་དེ་འདི་ཀ་ལར་འདི་མིང་ག་རེ། Green. གྷི་རིན་ར། ད་ཊི་བེ་ཊན་ལེང་གུ་ཨེཇ་ལ་འདི་ཚོན་ཁྲ་དེ་མིང་ག་རེ། ཁྱོད་རང་འདི་གེས་ཅན་འདྲི་རེད། ཁྱོད་རང་ཡིན་གཅིག་མིན་གཅིག་ར། འདི་ཀ་རེག་གོ་མ་རེད། ད་ཁྱོད་རང་གེས་བྱས་ད་འདི་ག་རེ་ཡིན་ས་རེད། ལྗང་ཁུ། ག་རེ། ལྗང་ཁུ། ལྗང་ཁུ་ར། ལྗང་ཁུ་རེད། དཔེ་ཡག་པོ་རེད། ལྗང་ཁུ་ར་དེ་དེ་ལྗང་ཁུ། དེ་ནས་ཆོས་བཟང་འདི་ཀློག་ད། ཟ་ཇ་བཏགས་སྦྱ་ང་སྦྱང་། ལ་ཇ་ལྗ་ང་ལྗང་། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། དཔེ་ཡག་པོ་ར། ཁ་ཞབས་ཀྱུ་ཁུ་ར། ལྗང་ཁུ་ཡ། དེ་ནས་ཆོས་བཟང་དཔེ་ཡག་པོ་ཀློག་ད། དེ་ནས་ཆོས་བཟང་། དེ་ནས་ཆོས་བཟང་དཔེ་ཡག་པོ་ཀློག་གོ་ད། དེ་ནས་ཆོས་བཟང་ནམ་རྒྱུན་འདི་ར། དེ་ནས་ཆོས་བཟང་ he reads very well. But དེ་ནས་ཆོས་བཟང་ངོ་ཚ་འདི་ད་གང་ཞིག་དེ་ནས་ཆོས་བཟང་ངོ་ཚ་ཡ་མ་རེད་ད། ཁྱོད་རང་ཀོན་ཕི་ཌེན་ཊི་ཐོག་ནས་ཀློག་ལ་ཡ་མ་ཁ་ཚང་ནི་ཁྱོད་རང་སྐད་ཆ་ར། ཡིན་ནི་ཀོན་ཕི་ཌེན་ཊི་ཐོག་ནས་སྐད་ཆ་ཀློག་ཨ་ཧོ་སོང་། ཡ་ཡ། དེ་ནས་ཆོས་བཟང་འགྲིག་འདུག་ད་ནེག་སི་ཊི་ང་བསྟན་འཛིན་སྒྲོན་ནེ་ཡིན། བསྟན་འཛིན་སྒྲོན་ནེ་འདི་ཀ་ལར་འདི་མིང་ག་རེ། ནག་པོ། ནག་པོ་ར། ནག་པོ་བྱས། Very good. དེ་ནག་པོ་བྱས། དེ་ནས་ཆོས་བཟང་འདི། བསྟན་འཛིན་སྒྲོན་ནེ་འདི་ཀློག་ད། ན་ག་ནག་པ་ན་རོ་པོ། ནག་པོ། ནག་པོ་བྱས། Very good. དེ་བསྟན་འཛིན་སྒྲོན་ནེ་དཔེ་ཡག་པོ་ཀློག་ད། ད་ནེག་སི་ཊི་ར་ང་འདི། སུ་ལྷག་སི་ལབ་ན། ནེག་སི་ཊི་བསྟན་འཛིན་ལྷ་མོ་ཡོད། བསྟན་འཛིན་ལྷ་མོ་ཁ་ལག་ཟ་ཚར་སོང་། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདི་ཚོན་ཁྲ་མིང་ལབ་དང་ང་ལ། སེར་པོ་རེད། སེར་པོ་ར། Very good. དེ་འདི་སེར་པོ། བསྟན་འཛིན་ལྷ་མོ་འདི། ག་འགྲེང་བུ་གསེ་ར་གསེར། པ་ན་ག་རེ་འདི་ད། སེར་པོ། འདི་དང་པོ་དེ་ག་རེ། དང་པོ་དེ་འདི། ག་ས། འདི་ག་རེ། ག་རེ། འདི་ག་རེ། བསྟན་འཛིན་ལྷ་མོ་འདི་ག་རེ། ག་རེ། ག་རེ། འདི་སྔོན་འཇུག་ར། སྔོན་འཇུག་གི་ནི་ག་ནས་ཀློག་དགོས་རེད། ག་ས། བསྟན་འཛིན་ལྷ་མོ་འདི་གའོ་ལ་ཀློག་ར། འོ་སེ་གའོ། གའོ་ས་འགྲེང་བུ་གསེ་ར་གསེར། པ་ན་རོ་པོ། སེར་པོ། ག་རེ་འདི་སྔོན་འཇུག་རེད་དོ། སྔོན་འཇུག་ལ་ག་ད་བ་མ་འ་ན་འདི་ first prefix དེ་རེད་དོ། བྱས་ཙང་གའོ་ལ་ཀློག་ར། འོ་སེ། ཡ་ཡ་འགྲིག་འདུག་དེ་ནས་ང་ལ། ད་བསྟན་འཛིན་ཟླ་འོད་སླེབས་སོང་། བསྟན་འཛིན་ཟླ་འོད། ཧེ་ལོ། བསྟན་འཛིན་ཟླ་འོད་ཡོད། བསྟན་འཛིན་ཟླ་འོད་ང་འདི་ཚོན་ཁྲ་མིང་ལ་ད། དམར་མོ། དམར་མོ། དམར་ག་རེ། དམར་ག་རེ་འདི་ནི། དམར་མོ། དམར་མོ། དམར་མོ་རེད། དམར་མོ་རེད། དམར་པོ་རེད། དེ་ནི་ད་དམར་པོ་རེད། དམར་མོ་རེད། དམར་མོ། ཡ་དེ་ནི་ད་དམར་པོ་རེད། ད་ཧོ་སོང་ད་ལོག་ཡིན་སྟོན་གི་མ། ཡ་དེ་ནི་ད་དཔེ་ཡག་པོ་ལབ་སོང་ར། དམར་མོ་ལ་འདི་གཅིག་པོ་འཁྲུལ་སོང་ར། ཡིན་ནའི་དཔེ་ཡག་པོ་སྦྱངས་ཤག very good. དམར་པོ་རེད། ད་ཧོ་སོང་དེ་ནི་ད་འདི་ཀློག་ད། དེ་ནི་ད་འདི་ཀློག་ད། གའོ་མ་ར་མར། ཕ་ན་རོ་ཕོ། གའོ་མ་ར་མར། པ་ན་རོ་པོ། Very good ར། དམར་པོ་བྱས། དེ་གའོ་མ་ར་ད་ཧོ་སོང་དེ་དའོ་ལ་ད། དའོ་མ་ར་མར། པ་ན་རོ་པོ། དམར་པོ་རེད། ད་ཧོ་སོང་། ལགས་སོ། ཡ་ཡ། Very good. ད་ང་ནེག་སི་ ག་དུ་འགྲོ་ས་ད་ང་ལ། ནས་སུ་ཡོད་རེད། གཞན་མ་ཀློག་མཁན་སུ་ཡོད་རེད། དཔལ་ཆེན་མགོན་པོ་ཀློག་དང་། ཏག་ཏག་ཡིན། དཔལ་ཆེན་མགོན་པོ་ལྷག་སོང་། དཔལ་ཆེན་མགོན་པོ་འདིའི་ཚོན་ཁྲ་འདི་མིང་ག་རེད། མུ་མེད། མུ་མེད་ར། འདི་ད་དཔེ་ཡག་པོ་ར། མུ་མེད་རེད་དོ། དེ་ནི་འདི་དཔལ་ཆེན་མགོན་པོ་འདི་ཀློག་ད། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེད། Very good. དེ་དཔལ་ཆེན་མགོན་པོ་འདྲ་བོ་སྐད་ཆེན་པོ་ཅན་ཀློག་ཨ་ཀློག་དེ་བསྟན་འཛིན་ཆོས་བཟང་དཔལ་ཆེན་མགོན་པོ་ག་ནས་ཀློག་གི་འདུག clearly ཀློག་དོ། Voice clearly ཀློག་དོ། བྱས་ཙང་དེ་འདྲ་ཀློག་ཨ་ཀློག་དཔེ་ཡག་པོ་ར། གཞན་པ་དེ་ཚོ་དེ་དཔལ་ཆེན་མགོན་པོ་འདྲ་ཀློག་ཨ། མ་ཞབས་ཀྱུ་མུ། མ་འགྲེང་མེ་ན་མུ་མེད་ར། དེ་purple དེ་རེད་དོ། Purple color དེ། ད་next orange color དེ་རེད། ད་orange color དེ་ལ་ག་ལབ་དགོས་རེད་བོད་སྐད་ལ། ང་ལ་འདི་ལ་ད། སྐལ་བཟང་བསོད་ནམས་ལགས་ད། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་སྒུག་སྡོད། སྐལ་བཟང་བསོད་ནམས་འདི་orange color ལ་བོད་སྐད་ལ་ག་རེ་ལབ་དགོས་རེད། སྐལ་བཟང་བསོད་ནམས་ཧ་གོ་ཡོད། No. ཡ་ཡ་ཧ་གོ་མེད་སྐད་མི་འདུག་ར། ད་སུས་ཧ་གོ་ཡོད། ང་མི་གཅིག་ལ་ད། ལི་ཝང་། ག་རེ། ལི་ཝང་། དེ་ལི་ཝང་ར། དེ་བསྟན་འཛིན་སྒྲོན་ནེ་ལ་སི་ར། དཔེ་ཡག་པོ་ཡིན་ད་ར། ལི་ཝང་བྱས། ལ་རྒྱུ་ལི་ཝང་ལི་ཝང་བྱས། ད་འདི་ག་རེ། འདི་brown color རེད་དོ། Brown color འདི་སུས་ལས་ཡང་ང་ལ་མི་གཅིག་སུས་ཤེས་ན་ལ། འདི་color འདི་མིང་ག་རེ། རྒྱ་སྨུག་རྒྱ་སྨུག་ཡ་ཡ་བསྟན་འཛིན་པ་སངས་དཔེ་ཡག་པོ་རེད། རྒྱ་སྨུག་རེད་ད་སོང་འདི་དེ། ར་དེ་ག་ཡ་ད་རྒྱ། ས་མ་ད་སྨ། མ་ཞབས་མ་གུ་སྨུག་རྒྱ་སྨུག་བྱས། ད་last three ལ་ཤ། འདི་color འདི་pink color རེད་དོ། Pink color ལ་ག་རེ་ལབ་དགོས་རེད། བསྟན་འཛིན་ཆོས་བཟང་། ལ་ད། ཤིང་བྱ། ག་རེ། ཤིང་བྱ། ཟིང་སྐྱ་ར། Very good. དེ་ཟ་ཡི་ཟི་ང་ཟིང་། ས་ག་སྐྱ་ཟིང་། དཔེ་ཡག་པོ་ར་ས། དེ་ནས་འདི། དེའི་color དེ་ཨིན་ཇི་ལ་མིང་ག་རེ་ལབ་དགོས་རེད། English ལ་དེའི་color name ག་རེ། Gray. Gray color རེད་དོ། Gray color རེད་ཤག Gray color ལ་བོད་སྐད་ལ་ག་རེ་ལབ་ཀྱི་འདུག་ད། ག་རེ་ཤག་ཐལ། ཐལ། དེ་ནས། མའོ། མའོ། ད། ད་ན་རོ། ད་ན་རོ་དོ། ད་ན་རོ་དོ། ག་དོ། ར། མཉམ་དུ་ཀློག་ན། ཐལ་མདོག་ཐལ་མདོག་རེད་ལ་ར། དེ་མདོག་ལ་ཤི་དོ། མའོ་ད་ན་རོ་དོ་ག་དོ་ལ་འདི་དོ་དེ། མའོ་ད་ན་རོ་དོ་དེ་ཀྲོབ་དེ་ར་ཚོན་མདོག colors ལ་ཤི་དོ། དེ་ག་ལ་མའོ་ད་ན་རོ་དོ་ག་མདོག་དོ། དེ་དང་མདོག་ལ་ནི་colors ལབ་ཀྱི་ཡོད་ར། ཧ་སོང་། ཐལ་ལ་ནི་དེ་ལབ་ཀྱི་ཡོད་ར། ང་ཚོ་dress ཡོད་ dress། བྱས་ཙང་དེའི་color དེ་dress ཁ་ཅིག་color རེད་ལབ་ཀྱི་ཡོད་རེད་ད། ཧ་སོང་། Last ག་རེ། Last ལ་ད་ང་ར་སུས་ལབ་ཀྱི། དཀར་པོ། Last མི་གཅིག་ལ། དཀར་པོ་ར། དཔེ་ཡག་པོ་ར། Last དཀར་པོ་རེད། དོ་ཀ་ར་དཀར་པོ། པ་ན་པོ་ར་དཀར་པོ། Very good. ད་ཁྱོད་color ཁ་ཅིག་མིང་ཡག་པོ་ཤེས། ཨོ་ཡག་པོ་ཤེས་ཤག་ར། ད་ནི་དེའི་ནང་ལོགས་དེ་prepare བྱས་མ་རག་མཁན། མ་རེད། སྐལ་བཟང་བསོད་ནམས་prepare བྱས་རག་མི་འདུག་ར། ཡིན་ན་ཡང་ཚང་མ་དཔེ་ཡག་པོ་གཞན་པ་ཚང་མ་དཔེ་ཡག་པོ་ཀློག་ཚར་ར། སྐལ་བཟང་བསོད་ནམས་སྐད་མི་འདུག་ར། སྐལ་བཟང་བསོད་ནམས་དང་ཏེས་ཁོ་དེ་prepare བྱས་རག་མི་འདུག time རག་མི་འདུག་འགྲིག་གི་འདུག་ར། བསྟན་འཛིན་ལྷ་མོ་ཀློག་ཚང་མ་ཀློག་ཚར་སོང་། ད་ང་ཚོ་དེ་colors ཀློག་ཚར་ར། ཁྱོད་ཚོ་colors ཡག་པོ་ཞིག་memorize བྱས་ཨའོ་སོང་དེ། དེ་colors ཡག་པོ་memorize བྱས་ར། དེ་ནས་ད་ཁྱེད་རང་དེ་རིང་class སྦྱངས་ཚར་ནས་ར། སང་ཉིན་ནས་དེ་family ནང་ལ་སྐད་ཆ་བཤད་ར། Colors མིང་ལ་ར་དེ་blue green ལབ་ཡ་མོར་ད། ད་ག་ལབ་ལ་ནི་ཚོན་ཁྲ་སྔོན་པོ་དེ། ཚོན་ཁྲ་ལྗང་ཁུ་དེ། ནག་པོ་དེ། སེར་པོ་དེ། དམར་པོ་དེ། མུ་མེན་དེ། ལི་ཝང་། རྒྱ་སྨུག་ཟིང་སྐྱ། ཐལ་མདོག་དཀར་པོ་ལབ་པ་ད་འོ་སོང་། Clear ཆགས་སོང་། ཁྱོད་ཚོ་ར་འདི་ནོར་གཅིག་པོ་འཇིག་དོ། དེ་ནས་ནོར་གཅིག་པོ་ཅིག་འཇིག་དོ། ཁྱོད་ཚོ་སྐད་ཆ་བཤད་ད། ཧ་གོ་ནི་གོ་སི་ར། མ་གོ་ནི་གོ་མ་སི་ལན་ཀི་ལི་ཡར་ལ་ད། ཧ་གོ་སོང་། གོ་སོང་། ཡ་ཡ། དེ་ནི་ལ་ལོ་གཞན་པ་གོ་གཅིག་པོ་ཡོད་དེ་ར། དེ་ནི་མི་ག་དྲན་ཨ་ཁོ་སྐད་ཆ་བཤད་ན་ཤེས་མི་འདུག་དྲན་ད། ཧ་གོ་སོང་། དེ་ནི་སྐད་ཆ་ཟེར་ར། དེ་ནི་ས་གོ་ཡོད་དྲན། དེ་ནི་གོ་ཡོད་སྲིད་ཡོད་ནི་ར། ཁ་སྐད་ཆ་བཤད་མ་ཤེས་ནི་འདུག་དེ་ནི་གོ་ཡོད་གོ་ར། ཁྱོད་ཚོ་སྐད་ཆ་བཤད་ཤེས་གོ་ར། བྱས་ཙང་ཧ་གོ་ནི་གོ་སི། མ་གོ་ནི་གོ་མ་སི་ལབ་པ་ད། ཧ་གོ་སོང་། ད་ནི་འདི་ངའི་ཀི་ལཱ་སི་ལ་གཅིག་པོ་མ་རེད་ད། ཁྱོད་ཚོ་ནམ་ཡིན་སི་ཀུལ་འགྲོ་གི་ཡོད། སི་ཀུལ་ལ་གཅིག་པོ་གཅིག་རྐྱང་རེད་ད། ཧ་གོ་སོང་། སེམ། ཊི་ཆར་དེ་ཚོ་ལ་ཁྱོད་ཚོ་ཀོ་ཤན་འདྲི་དུས་ར། དེ་ནས་ཀི་ལི་ཡར་ལི་ཡར་ལངས་ཀོན་ཕི་ཌེན་ཊི་ཐོག་ནས་ཀོ་ཤན་ཨཱསྐ་བྱས། དེ་ནས་གོ་ཚོད་ནས་ར་ཚོད་མ་ཚོད་ཚོད་མ་ཚོད་ཀི་ལི་ཡར་ལི་ལབ་རེད་ད། ཧ་གོ་སོང་། ཡ་ཡ། ད་ང་ཚོ་འདི་ད་འདི་སྦྱང་བ་ར། དེ་རིང་ང་ཚོ་འདི་སྦྱང་ཡིན་ན། དེ་རིང་ཀི་ལཱ་སི་དེ་Four Seasons ལ་འདི་Tibetan language ལ་ག་རེ་ལབ་ཀྱི་འདུག་ཁྱོད་ཚོ་ཧ་གོ་ཡོད། Four Seasons ལ་ར་བོད་ཡིག་ལ་ག་རེ་ལབ་ཀྱི་འདུག་སུས་ཧ་གོ་ཡོད། དེ་Four Seasons སོ། Four Seasons ག་རེ་ག་རེ་རེད། ང་ལ་མི་གཅིག་ལབ་ད། བསྟན་འཛིན་ཟླ་བའི་Four Seasons ག་རེ་ག་རེ་རེད། དབྱར་ཁ། དེ་ནས། དགུན་ཁ། ཡ། དབྱར་ཁ་བྱས། དེ་ནས། དེ་ནས་སྒྲོན་ནས་ག་རེ། དགུན་ཁ། དབྱར་ཁ་དེ་ནི་ག་ནམ་མཁའ་ལ་ཡིན་པས། ནམ་མཁའ་མ་རེད། ནམ་མཁའ་མ་རེད། ད་དེ་ནི་དྲན་ལ་ནམ་མཁའ་མ་རེད་ར། ད་ཁྱེད་ཚོ་ཊ་རའི་བྱེད། སུས་ཊ་རའི་བྱེད། ཁྱེད་ཚོ་ཊ་རའི་བྱེད་ཡ། བསྟན་འཛིན་པ་སངས་ཡིན་ན་ཡ། Tibetan language ལ་ར་ཁྱེད་ཚོ་Four Season ཊ་རའི་བྱེད་ད། དབྱར་ཁ་ལབ་ཚར་སོང་ར། བསྟན་འཛིན་ཟླ་བའི་གི་དཔེ་ཡག་པོ་ལབ་སོང་། དབྱར་ཁ་ལབ་ནི། བསྟན་འཛིན་ཟླ་བའི་དབྱར་ཁ་ལབ་ནི་Tibetan language ལ་ག་རེ་ལབ་དགོས་རེད། Summer. འདི་Tibetan ལ་མེད་དེ། English ལ། English ལ། Summer. དབྱར་ཁ་ལ། Summer ལབ་དགོས་ར། Summer ལ་བོད་སྐད་ལ་དབྱར་ཁ་ལབ་དགོས་ར། ཧ་གོ་སོང་། བསྟན་འཛིན་ལྷ་མོ་ལབ་ད་ག་རེ་ལབ་ཡིན། དགུན་ཁ། དགུན་ཁ་ལབ་ས། དགུན་ཁ་ལ། དགུན་ཁ་ལ་ང་ཚོ་ཨིན་ཇི་སྐད་ལ་ག་རེ་ལབ་དགོས་རེད། Winter. Winter ར། དཔེ་ཡག་པོ། དཔེ་བསྟན་འཛིན་ལྷ་མོ་དཔེ་ཡག་པོ་ལབ། དེ་ནས་ད་གཉིས་འགྲོ་ཚར་སོང་། ད་གཉིས། Two left ར། གཉིས་ལྷག་སུས་ལབ་ཀྱི་ཡོད། སུས་ལབ་ཀྱི་ཡོད། ཡ། English ལ་ལབ་འགྲིག་འདུག English ལ་ལབ་འགྲིག་འདུག་ད་Summer དང་Winter གཉིས་འགྲོ་ཚར་སོང་ར། གཞན་པ་ད་གཉིས་དེ་ག་རེ། Fall. ག་དེ་ནི་ཆ་ཚང་ལ་ད། Spring and fall. Spring and Fall. Spring གཅིག Spring དང་གཅིག་ཏུ་Autumn ར། ཡ་ཡ། དེ་ད་ང་ཚོ་དེ་English ལ་ར་Four Season དེ་ནི་ར། དེ་ག་རེ། Spring, Summer, Autumn and Winter ར། ད་བོད་སྐད་ལ་ག་རེ་ལབ་ཀྱི་འདུག་ལྟ་ལོ། བོད་སྐད་ལ་ག་རེ་ལབ་ཀྱི་ལྟ་ཡིན་ང་ཚོ། བོད་སྐད་ལ་ར་ང་ཚོ་Four Seasons ལ་ར་བོད་སྐད་ལ་ག་རེ་ལབ་ཀྱི་འདུག་ང་ལ་མི་གཅིག་ཀློག་ད། Four Seasons ལ་བོད་སྐད་ལ་ག་རེ་ལབ་དགོས་རེད། མི་གཅིག་ཀློག་ང་ལ། དེ་ཀློག་ད། མི་གཅིག་ཀློག་ད། སུས་ཀློག་ན་འགྲིག་མི་གཅིག་ཀློག་ད། མི་གཅིག་ཀློག་ད་འགྲིག་ད། འདི། ག་རེ་ཀློག་ད། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། དཔེ་ཡག་པོ། ད་ཞབས་ཀྱུ་དུ་ས་དུས། བ། བའོ། བའོ་རེད། ད་འོ་སོང་དེ་བའོ་ཞ་གི་གུ་ཞི་ར། བའོ་ཞ་གི་གུ་ཞི་ལ་ནི་ག་ལ་རེད། ཞི means ཞི་ལ་ནི་ག་ལ་རེད། ཞི། Four. Four ལ་ར། བཞི། ང་ཚོ་Tibetan language ལ་གཅིག་གཉིས་གསུམ་བཞི་means one, two, three, four. Four ལ་གི་འོ་སོང་། ང་ཚོ་དེ་Four Seasons ལ་ར་Tibetan ལ་ག་ལ་ལབ་ན། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། བའོ་ཞ་གི་གུ་ཞི། ནམ་དུས་བཞི་ལབ་པ་ད་འོ་སོང་། ནམ་དུས་བཞི། Four Seasons. ད་ང་ཚོ་Four Seasons སྦྱང་ཡིན་ད་འོ་སོང་། ཡ་ཡ། ད་Four Seasons སྦྱང་། Four Seasons སྦྱང་བྱས་དེ་ནི། ད་ང་ལ་འདི་མི་གཅིག་ཀློག་ད། འདི་ང་ལ་འདི་ཀློག་ད། འདི་དཔལ་ཆེན་མགོན་པོ་ཀློག་ད། ཨ། དོ་ག་རེ། ཡག་པོ་ལྟ་ལ་དེ་འདི་དཔལ་ཆེན་མགོན་པོ་མཐོང་འདུག་ཡག་པོ་ལྟ། དའོ། དའོ་ག་རེ། དེ་འདི་བསྟན་འཛིན་ག་རེ་འདི་དཔལ་ཆེན་མགོན་པོ། འདི་པ། འདི་པ་རེད་ད་པ། འདི་པ་རེད་ད་དཔལ་ཆེན་མགོན་པོ། འདི་པ་རེད་ད་ད་ད། དཔལ་ཆེན་མགོན་པོ་ཀློག་ད། དའོ། དོ། པ་ཡ་བཏགས་པྱ་གི་གུ་བྱི་ད་བྱིས། དོ་པ་ཡ་བཏགས་པྱ་གི་གུ་བྱི་ད་བྱིས་རེད་ད། འོ་སོང་། དེ་ནས་ནེགསི། ཀ། ཀ་ར། དེ་ནས་མཉམ་དུ་ཀློག་ན། Spring. Spring ར། དེ་ཊི་བེ་ཊན་ཁོ་རང་དེ་མཉམ་དུ་ཀློག་ན། དབྱར་ཁ། དཔྱིད་ཀ་ལ་བར་དག་སོང་དཔྱིད་ཀ། ཡ་དེ་ང་ལ་གཞན་པ་ནེགསི་མི་གཅིག་ཀློག་ད། ང་ལ་དེ་སུ་ཀློག་ཡིན་མི་གཅིག་ཀློག་ད། Can I do it? Next. ཡ་ཡ་བསྟན་འཛིན་པ་སངས་ཀློག་ཡིན་ལ། བསྟན་འཛིན་པ་སངས་ཀློག་ཀློག་ད། དའོ། དའོ། དེ་ནས། པ་ཡ་བཏགས་པྱ། དའོ། པ་ཡ་བཏགས་པྱ། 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 འདི་པ་ཁྱོད་ཡག་པོ་ལྟ། ཁྱོད་ཡག་པོ་མཐོང་ཡོད་ས་མ་རེད། འདི་པ་རེད་ཤག་པ་རེད་ཤག་འདི། པ། འདི་པ་མ་རེད་ད། འདི་པ་རེད་མི་འདུག་ད་ཡིན་བལྟས་འོང་ཁྱོད་ཚོ་འདི་ཀི་ལེར་མཐོང་ཡོད་ས་མ་རེད། What's the ba? འདི་རེད་ད། འདི་ཏེས་ཀོ། ད་འདི་ན་ར་མི་འདུག་ཡ། འདི་ཁྱོད་ཚོ་འདི་པ་མཐོང་འདུག་འདི་ཡག་པོ་ད་ག་རེ། ཡ་དེ་ནི་པ་ད་ཀློག་ད། དའོ། དའོ་པ། དའོ་པ་ཡ། དའོ་པ་ཡ་བཏགས། དའོ་པ་ཡ་བཏགས་པྱ། དའོ་པ་ཡ་བཏགས་པྱ། དེ་ནས། དའོ་པ་ཡ་བཏགས་པྱ། པྱ་གི་གུ་བྱི། ད་བྱིས། ཨོ་དཔེ་ཡག་པོ། དའོ་པ་ཡ་བཏགས་པྱ་གི་གུ་བྱི་ད་བྱིས། དེ་ནས། ཀ། དཔྱིད། དཔྱིད་ཀ། དཔྱིད་ཀ། དཔེ་ཡག་པོ་ཡ། དཔེ་ཡག་པོ་ལ། དཔྱིད་ཀ་ལ་ཨིང་ལིཤ་ལ་ག་རེ་ལབ་རེད། ཨིང་ལིཤ་ལ་ག་རེ་ལབ་རེད་དཔྱིད་ཀ་ལ། Spring. Spring ལབ་ཀྱི་ཡོད་ར། དཔྱིད་ཀ་སྐབས་སུ་ག་རེ་ག་རེ་བྱེད་ཀྱི་ཡོད་རེད། དཔྱིད་ཀ་སྐབས་སུ་ག་རེ་ག་རེ་ཡོད་རེད། དཔྱིད་ཀ་སྐབས་སུ་ར། ང་ཚོ་ཨིན་ཝའི་རོན་མེན་ཊི་ག་ནས་ཆགས་ཡོད་རེད། ང་ཚོ་ཁོར་ཡུག་ག་ནས་ཆགས་ཀྱི་ཡོད་རེད། ང་ལ་ད། དཔྱིད་ཀ་སྐབས་སུ་ར་ཨིན་ཝའི་རོན་མེན་ཊི་ག་ནས་ཆགས་ཀྱི་ཡོད་རེད། Rainy. Rainy ཆགས་ཀྱི་ཡོད་རེད་ཟེར་ར། བསྟན་འཛིན་པ་སངས་རེ་ནི་ཆགས་ཀྱི་ཡོད་རེད་ལ། གཞན་པ། དཔྱིད་ཀ་སྐབས་སུ་ར་ང་ཚོ་ཨིན་ཝའི་རོན་མེན་ཊི་ག་ནས་ཆགས་ཀྱི་འདུག་ལ། སི་པི་རིང་སྐབས་སུ་ར། སི་པི་རིང་སྐབས་སུ་ཌུ་རིང་སི་པི་རིང་། དེ་ནས་ང་ཚོ་དེ་ཨིན་ཝའི་རོན་མེན་ཊི་ག་ནས་ཆགས་ཀྱི་འདུག་གི་རིན་ཆགས་ཀྱི་འདུག་ཡེ་ལོ་ཆགས་ཀྱི་འདུག་སི་ནོ་ཕོལ་བྱེད་ཀྱི་འདུག་ག་རེ་ག་རེ་ཆགས་ཀྱི་འདུག་ལ་ད། Green. Green. གི་རིན་ཆགས་ཀྱི་འདུག་ར། ད་དེ་འགྲིག་གི་འདུག་ར། དེ་དཔྱིད་ཀ་སྐབས་སུ་ང་ཚོ་སི་པི་རིང་གི་རིན་ཆགས་ཀྱི་ར། དེ་ནས་ཕ་ལ་ཝར་སི་དེ་ཚོ་སྐྱེ་གི་ཡོད་ར། ཕ་ལ་ཝར་སི་དེ་སྐྱེ་གི་ཡོད། དེ་ལ་ད་ལ་འགྲིག་འདུག་དེ་ལ་ཕ་ལ་ཝར་སི་དེ་སྐྱེ་གི་འདུག་ར། དེ་ནས་སྐབས་སུ་ཆར་པ་དེ་སྐྱེ་གི་རེད། དེ་ནས་ཚང་མ་གི་རིན་ཆགས་ཀྱི་ར། ཡ་ད་འགྲིག་འདུག་ང་ད་གཉིས་པ་མི་གཅིག་ང་འདི་ཀློག་ད། འདི་ཀློག་ད། མི་གཅིག་འདི་ཀློག་ད། དའོ། པ་ཡ་བཏགས། དའོ། དེ་ནས། དོ་བ་ཡ་བཏགས་བྱ་རེད། འདི་ལྷ་མོ་འདི། དེ་ནས་ལྷ་མོ་གཉིས་པ་འདི་ག་རེ། བ་ཡ་བཏགས་བྱ། དེ་ནས་ལྷ་མོ་འདི་བ་ཡ་བཏགས་བྱ་རེད་ལ་ས། བསྟན་འཛིན་སྒྲོན་ནེ་འདི་ག་རེ། ནོ། བ་ཡ་བཏགས་བ། བ་ཡ་བཏགས། བ་ཡ་བཏགས་བྱ། བྱ་རེད་ལ་ས། དེ་ནས་ཆོས་བཟང་འདི་ག་རེ། བ་ཡ་བཏགས་བྱ། ག་རེ། དེ་ནས་ཆོས་བཟང་ཡག་པོ་ལ་ཡག་པོ་ལ་སྐད་ཆ་ལ་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ་རེད་ལ་ས། བསྟན་འཛིན། དེ་ནས་ཆོས་བཟང་ཀློ་སི་ལེས་ད། དཔལ་ཆེན་མགོ་མ་འདི་ཀློག་ད། བ་ཡ་བཏགས་བྱ། དཔལ་ཆེན་མགོ་མ་ཧ་གོ་ཡོད་དེ། ཡ་ད་ཁྱེད་ཚོ་དེ། དེ་ནི་པ་སངས་ཧ་གོ་ཡོད། དེ་ནི་པ་སངས་ཧ་གོ་ཡོད་ལ་ཀློག་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ་རེད་ལ་ས། ཁྱོད་ཚང་མ་བ་ཡ་བཏགས་བྱ་རེད་ད། ཡག་པོ་ད། ཚང་མ་དེ་བ་ཡ་བཏགས་བྱ་མ་རེད་ད། འོ་སོང་དེ་པྲོ་ནའུན་སི་བྱེད་སྟངས་ཏེས་ཌི་ཕ་རེན་ཊི་ཡོད་རེད་ད། ཡག་པོ་ད། དེ་བསྟན་འཛིན་ཟླ་འོད་དང་ར་བསྟན་འཛིན་ལྷ་མོ། ཡག་པོ་ད་ལོ། དེའི་པྲོ་ནའུན་སི་ག་རེ་བྱེད་དགོས་ལབ་ན་ར། དེའི་ང་ཚོ་དེ་བ་ཞིག་འདུག་ཨ། དེ་བ་འདུག་ཨ། བ་དེ་ར་དེའི་ང་ཚོ་པྲི་ཕིག་སི་རེད་དོ། སྔོན་འཇུག་ལྔའི་ནང་ནས་གཅིག་རེད་དོ། དེ། One among five prefix གཅིག་རེད་དོ། ག་ད་བ་མ་འ་སྔོན་འཇུག་ར། དེའི་ནང་ནས་ད་དེ་ད་རེད་དོ། ག་ད་ནང་ནས་ད་རེད་དོ། ཨཕ་ཊར་ད་ར། ཨཕ་ཊར་ད་ཡི་ད་དང་ར། ཨཕ་ཊར་ད་ཨེན་ག་ཡི་རྗེས་སུ་ར་དེ་བ་ཡོད་ན། པྲོ་ནའུན་སི་ག་ནས་བྱེད་དགོས་ལ། བ་ལ་ནི་པྲོ་ནའུན་སི་བྱེད་དགོས་ད། འོ་སེ་བ་ལ་ད། བ་ལ་ད་བ། བ་ལ་ད་ཁྱོད་ནི་པྲོ་ནའུན་སི་བྱེད་ད། བ་ལ་ད་བ། བ། བ་རེད་དང་དེ་ལྟ་ལོ། ད་དེ་ལྟ། དེ་བ་རེད་དོ། དོ་བ་ཡ་བཏགས་བྱ་ར་བྱར་མིན་ལབ་ན་ནོར་ཚར་ད། འོ་སོང་ཨིས་རོང་། དོ་བ་ཡ་བཏགས་བྱ་མ་དོ། བ་ཡ་བཏགས་ཡ་ར་ཡར་ལ་ཀློག་དགོས་ད། འོ་སོང་། ག་རེ་ལབ་ན་འདི་བ་དེ་འདུག་བ་དེ་ཨཕ་ཊར་པྲི་ཕིག་སི་ད་ཡི་རྗེས་སུ་འདུག་ཧ་སོང་། པྲི་ཕིག་སི་ད་ཡི་རྗེས་སུ་འདི་བ་ཡོད་ན་དོ་བ་ལ་ཀློག་རག་སོང་བ། དེ་ནི་ག་ཡི་རྗེས་སུ་ཡོད་ན་བ་ལ་ན་ཧ་སོང་། ད་འདི་ག་ནས་པྲོ་ནའུན་སི་བྱེད་དགོས་ལབ་སོང་། དེ་མི་གཅིག་ཀློག་ད་འདི་ག་ནས་ཀློག་དགོས་རེད། སུས་ཀློག་ཡ། མི་གཅིག་ཀློག་ད། དེ་ནས་པ་སངས་ཀློག་ད། དེ་ནས་པ་སངས་ཀློག་ད་འདི། བ་ཡ་བཏགས་ཡ། བ་ཡ་བཏགས་ཡ་རེད་ད། འོ་སོང་ད་འདི། དོ་བ་ཡ་བཏགས་ཡ་ར་ཡར། ཁ་ར་ཡར་ཁ་བྱེད་ཀྱི་ར། འོ་སོང་ད་ཁྱེད་རང་ཚོ་འདི་དོ་བ་ཡ་བཏགས་བྱ་ར་བྱར་ཁ་བྱར་ཁ་ལབ་ན་ར། རོང་པྲོ་ནའུན་སི་རེད་ད། འོ་སོང་བྱར་ཁ་ལབ་ནི་ཡོད་མ་ར། འོ་སོང་ད་ག་ནས་པྲོ་ནའུན་སི་བྱེད་པ་ན་དོ་བ་ཡ་བཏགས་ཡ་ར་ཡར་ཁ་ཡར་ཁ། འོ་སོང་ཡར་ཁ་ལབ་ན་ག་རེ་ལབ་དགོས་རེད། དབྱར་ཁ་ལ་ག་རེ་ལབ་ཀྱི་ཡོད་རེད། ཨིང་ལིཤ་སམ་མར་ལབ་ཀྱི་འདུག་ར། སམ་མར། རེད་རེད། སམ་མར། སམ་མར་སྐབས་སུ་ར་ང་ཚོ་ཨིན་ཝའི་རོན་མེན་ཊི་ང་ཚོ་དེ་སམ་མར་སྐབས་སུ་ར་ང་ཚོ་ཅིག་ཨེ་རའུན་ཌི་ག་ནས་ཆགས་ཀྱི་ཡོད་རེད། ང་ཚོ་ཁོར་ཡུག་ག་ནས་ཆགས་ཀྱི་ཡོད་རེད་སམ་མར་སྐབས་སུ། ང་ལ་དེ་ཨེགས་པི་ལེན་བྱེད་ད། སམ་མར་སྐབས་སུ་ཁྱེད་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་ང་ལ་ལབ་ད། དབྱར་ཁ་སྐབས་སུ་ར་སམ་མར་ལབ་ནི་ང་ཚོ་བོད་སྐད་ལ་དབྱར་ཁ་ལབ་ཀྱི་འདུག་ར། དབྱར་ཁ་སྐབས་སུ་ཁྱེད་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་རེད། ཡ་དེ་ནི་ཆོས་བཟང་ལབ་ད། Go to the beach. ག་རེ། དེ་ནི་ཆོས་བཟང་ག་རེ། Go to the beach. བིཆ་ལ་འགྲོ་གི་ཡོད་རེད་ཟེར། བིཆ་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད། དེ་ནི་ཆོས་བཟང་། མཚོ་ཁ། མཚོ་ཁ་ར། མཚོ་ཁ་ལབ་ར། འོ་སོང་མཚོ་ཁ་ལབ་ཀྱི་འདུག་རྒྱ་མཚོ་ཁ་ལབ་ན་འགྲིག་གི་འདུག་ར། མཚོ་ཁ་ལ་དཔེ་ཡག་པོ་ལབ་ཟེར། ང་ཚོ་བིཆ་ལ་འགྲོ་གི་ཡོད་རེད་ཟེར། བསྟན་འཛིན་ཆོས་བཟང་བིཆ་ལ་འགྲོ་གི་ཡོད། དེ་ནས་ནེག་སི་ཊི་ལ་ཡིན། སམ་མར་ག་དབྱར་ཁ་ལ་ག་རེ་བྱེད་ཀྱི་ཡོད། ཁྱེད་སམ་མར་ཝེ་ཀེ་ཤན་སླེབས་ཡོད་ར། ཁྱེད་ཚོ་summer vacation is near to come, right? ད་ཁྱེད་སམ་མར་ཝེ་ཀེ་ཤན་ལ་ག་རེ་བྱེད་ཡ་རེད། ཕྱི་ལོགས་སམ་མར་ལ་ག་རེ་བྱེད། ག་རེ། བསྟན་འཛིན་སྒྲོན་ནེ་ག་རེ། ཕྱི་ལོགས་བསྡད་ཡོད། ཕྱི་ལོགས་འགྲོ་ཡ་ཡོད་རེད་ལབ་ཡིན་པས། ཕྱི་ལོགས་བསྡད་ཡ་ཡོད་རེད་ཟེར། དཔེ་ཡག་པོ། བསྟན་འཛིན་ལྷ་མོ་ལབ་ད། ང་ཁེམ་པིང་འགྲོ་གི་རེད། བསྟན་འཛིན་ལྷ་མོ་ཀེམ་ར་ཨོན་བྱེད་ད། ལབ་ད། བསྟན་འཛིན་ལྷ་མོ་ལབ་ད། ང་ཁེམ་པིང་འགྲོ་གི་རེད། ཀེམ་པེན་འགྲོ་གི་ཡོད་རེད་ར། ཀེམ་པེན་འཆམ་འཆམ་འགྲོ་གི་ཡོད་རེད་ར། ཀེམ་པེན་ང་ཚོ་འགྲོ་ཡ་ཞིག་ཐོག་དེ་ལ་འགྲོ་གི་ཡོད་རེད། དཔེ་ཡག་པོ་ར། དེ་ནས་གཞན་པ་སུ་ལབ་ཀྱི། སྐལ་བཟང་བསོད་ནམས་ག་རེ་བྱེད་ཀྱི་ཡོད། Summer vacation, what you are doing in summer vacation? Summer, what you are doing? Going to Florida. Going to? Florida. Florida, Florida ལ་ག་ལ་རེད། Huh? Florida means? A state. ག་ལ་རེད། འདི་སྐལ་བཟང་བསོད་ནམས་ག་ལ་གོ་ཚོད་ཟེར་གྱིན་ཚོ། Florida is a state. དེ་ལ་རེད། ད་སྐལ་བཟང་བསོད་ནམས་ད། ཕོ་རི་ཌ་ལ་སྐལ་བཟང་བསོད་ནམས་ཕོ་རི་ཌ་ལ་ནི་ཧ་གོ་ཡོད། དེ་ཚོ་པ་སངས་ཁྱོད་ཧ་གོ་སོང་། ཕོ་རི་ཌ་ལ་ག་ལ་རེད། དེ་ནི་སྐལ་བཟང་བསོད་ནམས་ག་ཅི་དེ། ག་ལ་དེ་ནི་ཆོས་བཟང་། རེད། ས་ཆ་ཆེན་མོ། ག་ག་རང་དེ་ནི་ཆུ་དང་དེ་སྐད་ཆ་ཁ་མ་གོ་མི་ནོ། Only half is here. ཡ་ཡིན་ལ་ད། It's a state in America. ཨ་ལེ་ཨ་མི་རི་ཀ་ནང་དེ་ས་ཅི་རེད། ཨ་ལེ་ཨ་ལེ། ཨ་ལེ་དེ་ཨ་མི་རི་ཀ་ནང་དེ་ས་ཅི་ཡོད་དེ་ལ་འགྲོ་གི་ཡོད་ལ་ཟེར་ར། འགྲིག་གི་འདུག་ར། སྐལ་བཟང་བསོད་ནམས་དེ་ལ་འགྲོ་གི་ཡོད་སོང་ལ་ཟེར་ར། དེ་མ་གི་ད་ཨ་མི་རི་ཀ་ནང་ས་ཆ་ཞིག་ཐོག་དེ་ལ་འགྲོ་གི་ཡོད་རེད། Next. བསྟན་འཛིན་པ་སངས་ཁྱོད་ཚོ་summer vacation སྐབས་སུ་ག་རེ་ཁུ་བྱེད་ཀྱི་མེད། བསྟན་འཛིན་ཟླ་འོད་དང་དཔལ་ཆེན་མགོན་པོ་ཁྱོད་ནང་ལ་འཛུལ་བསྡད་ཡོད། ག་རེ་བྱེད་ཀྱི། Summer vacation, summer སྐབས་སུ་ག་རེ་བྱེད་ཀྱི་ལ་ད། Go to the park. པཱརྐ་ལ་འགྲོ་གི་ཡོད་ཟེར་ར། དཔེ་ཡག་པོ། བསྟན་འཛིན་ཟླ་འོད་ག་པར་འགྲོ་གི་ཡོད། ང་སུའིམ་འགྲོ་གི་ཡོད། སུའིམ་བྱེད་ཀྱི་ཡོད། སུའིམ་བྱེད་ཀྱི་ཡོད་ཟེར་ར། དཔེ་ཡག་པོ་ར། དེ་བསྟན་འཛིན་ཟླ་འོད་དཔེ་ཡག་པོ་ལ། ང་ཚོ་སམ་མར་སྐབས་སུ་མོ་སི་ལི་སུའི་མིང་པུལ་འགྲོ་གི་རེད་ར། ང་ཚོ་སུའི་མིང་བྱེད་འགྲོ་གི་རེད་ཟེར་ར། དཔེ་ཡག་པོ། དཔལ་ཆེན་མགོན་པོ་ག་རེ་བྱེད་ཀྱི་ཡོད། དཔལ་ཆེན་མགོན་པོ་སམ་མར་སྐབས་སུ་ག་རེ་བྱེད་ཀྱི་ཡོད། རྩེད་མོ། ཨ་ལེ་སམ་མར་འགྲིག་འགྲིག་འདུག་ར། ཁྱོད་ཚོ་སམ་མར་སྐབས་སུ་སུའི་མིང་འགྲོ་གི་ཡོད་ར། བིཆ་ལ་འགྲོ་ར། སུའི་མིང་བྱེད་ཀྱི་ཡོད། སུའི་མིང་ཤེས་ཀྱི་ཡོད་ཁྱོད་ཚང་མ། སྐལ་བཟང་བསོད་ནམས་སུའི་མིང་བྱེད་ཤེས་ཀྱི་ཡོད། སྐལ་བཟང་བསོད་ནམས། Do you know how to swim, huh? Yes. ཡ་ཡ་དཔེ་ཡག་པོ། ཁ་ཤས་སུའི་མིང་བྱེད་མ་ཤེས་ར། སུའི་མིང་པུལ་ནང་ཇམ་བྱེད་ར། སུའི་མིང་པུལ་ཁ་ཅིག་ཆུ་ཚང་མ་ཕྱི་ལོགས་བཏོན་བཞག་ར། སུའི་མིང་པུལ་ཁ་ཅིག་ཝ་ཊར་ཚང་མ་ར་ཨའུ་ཊི་བཏོན་བཞག་ར། ཁ་སུའི་མིང་བྱེད་མ་ཤེས་ན། སུའི་མིང་བྱེད་ཤེས་ཀྱི་འདུག་དཔེ་ཡག་པོ་ར། ཡ་ནེག་སི་ང་ཚོ་འདི་སམ་མར་བྱས། སམ་མར་སྐབས་སུ་very hot ཡོད་ར། Weather is too hot. དེ་བྱས་ཙང་བིཆ་ལ་འགྲོ་གི་ཡོད་རེད། དེ་ནས་པཱརྐ་ལ་འགྲོ་གི་ཡོད་རེད། སུའི་མིང་བྱེད་འགྲོ་གི་ཡོད་རེད། ཀེམ་པིང་འགྲོ་གི་ཡོད་ར། གཞན་པ་སམ་མར་སྐབས་སུ་ཝེ་དར་ག་ནས་ཡོད་རེད། ཨིན་ཝའི་རོན་མེན་ཊི་ག་ནས་ཡོད་རེད། ཨིན་ཝའི་རོན་མེན་ཊི་སམ་མར་སྐབས་སུ་ཨིན་ཝའི་རོན་མེན་ཊི་དེ་མཚམས་མཚམས་ཆར་པ་རྒྱག་གི་རེད་ར། Sometimes it rains, right? སམ་མར་སྐབས་སུ་རེ་ནིང་ཏེ་སི་ཅིག་བྱེད་ཀྱི་ཡོད་ར། དེ་ནས་སམ་མར་སྐབས་སུ་ཁྱོད་ཚོ་ག་རེ་ཌི་རིང་ཀི་བྱེད་ཀྱི་ཡོད་རེད། ག་རེ་ཟ་གི་ཡོད་སམ་མར་སྐབས་སུ། པོ་པུ་ལར་ག་རེ། མོ་སི་ཊི་པོ་པུ་ལར་དེ་ག་རེ་སམ་མར་སྐབས་སུ། Most popular thing in summer, during summer. ག་རེ། Think, think. བསམ་བཏང་དང་། ཁྱོད་ཚོ་སམ་མར་སྐབས་སུ་ག་རེ་ཟ་གི་ཡོད་རེད་ང་ཚོ། Eating ice cream? ཡག་པོ་ར། ཨའི་སི་ཀི་རིམ་ར། ཨའི་སི་ཀི་རིམ་ནི་ང་ཚོ་སམ་མར་སྐབས་སུ་མོ་སི་ཊི་པོ་པུ་ལར་ར། ཨའི་སི་ཀི་རིམ་བྱས། གཞན་པ་ག་རེ་ཡོད་རེད། ཨའི་སི་ཀི་རིམ་ལ་ས་ར། དེ་ནི་པ་སངས་ངས་གཞན་པ། ཀུལ་ཌི་རིང་ཡོད་ར། ཡ་དེ་དེ་ནི་ཆོས་བཟང་ལ་ད། Popsicle? ག་རེ། ཁབ་སི་ཀམ། ག་ལེ། དེ་ནི་ཆོས་བཟང་ག་ལེ། Popsicle. ཁབ་སི་ཀམ་ལ་འདི་ཡང་འདི་ཨའི་སི་ཀི་རིམ་གྱི་ཊའིབ་ཅིག་རེད། ག་རེ། ཁབ་སི་ཀམ་ལ་ག་རེ། ཁབ་སི་ཀམ་ག་རེ། ང་རང་ཨེགས་པི་ལེན་བྱེད་ད། མི་གཅིག་ཨེགས་པི་ལེན་བྱེད་ད། It's more frozen. More frozen རེད། ཨ་ལེ་ཨའི་སི་ཀི་རིམ་ལས་ཕོ་རོ་ཛན་མང་ཡོད་རེད། ཨ་ལེ་ཡ་ཡ་འགྲིག་གི་འདུག་རེད། དེ་ཨའི་སི་ཀི་རིམ་ག་ ག་རེ་མོར་ཕྲོ་ཛན་འདྲ་ཞིག་འདུག་ར། ཡ་ཡ་འགྲིག་དེ་ནི་བྱས་ཙང་དཔེ་ཡག་པོ། ཡ་ཡ། གཞན་པ་ང་ཚོ་ཀུལ་ཌྲིང་ཡོད་ར། ཀུལ་ཌྲིང་བྱས་ཨའི་སི་ཀྲིམ་ནང་ལོགས་ཝེ་ནི་ལ་དང་ཝེ་ནི་ལ་ཆོ་ཀོ་ལེཊ་དང་གཞན་པ་ཀོན་ཤེབ་ཨའི་སི་ཀྲིམ་ཡོད་ར། མང་པོ་ཞིག་ཡོད་རེད། ཡ་ཡ་འགྲིག་དེ་ཚོ་ང་ཚོ་ཟ་གི་ཡོད་རེད། དབྱར་ཁ་སྐབས་སུ། ཡ་ཡ་ད་ནེག་སི་ཡིན་ད་སྐར་མ་གཅིག་གོ། ཡ། དེ་ནས་ནེག་སི་ང་ཚོ་འདི་ཡིན་ད་སྐར་མ་གཅིག་གོ། ཡ། ལགས་སོ། ཆུ་ཚོད་ག་ཚོད་འདུག་དེ་ནས་འདི་རེད། 10:37། ཡ་སོ་ལ། སྐར་མ་གཅིག་གོ། ཡང་དེ་དུས་སྐྱོན་ཆ་ཡིན་ཟེར། ནེག་སི་དེ་འདི་རེད་དོ་ང་ཚོ། ཡ་ནེག་སི་དེ་ནའོ་སོན། ནེག་སི་ང་ལ་མི་དེ་མི་གཅིག་ཀློག་ད། དེ་སུས་ཀློག་ཡ། མི་གཅིག་ཀློག་ད། ང་ལ་མི་གཅིག་ཀློག་ད། ང་ལ་འདི་ཀློག་ད་འདི། བསྟན་འཛིན་ཟླ་འོད་ཀློག་ད་འདི། བསྟན་འཛིན་ཟླ་འོད། རེད། Autumn འདི། འདི་འདི། ཀློག་ཤེས་ཀྱི། ཀློག་ད། ས་ད་ད་ད་ན་རོ་དོ་ན་དོ། དོན། ས་ད་ད་ད་ན་རོ་དོ་ན་དོན་ར་སྟོན་བྱས། སྟོན། དེ་ནས། སྟོན་ཁ། སྟོན་ཁ། Very good. སྟོན་ཁ། སྟོན་ཁ་means ཨིང་ལིཤ་ལ་ང་ཚོ་ཨོ་ཊམ་ལབ་ཀྱི་འདུག་ར། Autumn season ར། སྟོན་ཁ་སྐབས་སུ་ག་རེ་བྱེད་ཀྱི་ལབ་ན་སྟོན་ཁ་སྐབས་སུ། ང་ཚོ་དེ leaves of trees ར། ཊི་རི་དེ་ཚོ་ལིབ་དེ་ཚོ་ཕོལ་བྱེད་ཀྱི་ཡོད་རེད། ས་ལ་ཟག་གི་ཡོད་ར། ལོ་མ་དེ་ཚོ་ས་ལ་ཟག་གི་ཡོད་རེད། མེ་ཏོག་དེ་ཚོ་ས་ལ་ཟག་གི་ཡོད་རེད། དེའི་སྐབས་སུ་ར། There's tree but no leaves and flowers, right? དེའི་སྐབས་སུ་ང་ཚོ་རྩི་ཤིང་སྒང་ལ་ར་མེ་ཏོག་ཡོད་མ་རེད། ལོ་མ་ཡོད་མ་རེད། ཚང་མ་ས་ལ་ཟག་གི་ཡོད་ར། སྟོན་ཁ་སྐབས་སུ། Now last winter. དེའི་ང་ལ་བསྟན་འཛིན་པ་སངས་འདི་ཀློག་དང་། ཟླཝ། འདི་ཀློག་དང་། ཟླཝ་ག། ག་ཞབས་ཀྱུ་གུ་ན་དགུན། འདི་ནས། ཁ། དགུན་ཁ། དགུན་ཁ་ར། དགུན་ཁ་ལ་འདི་བསྟན་འཛིན་སྒྲོན་ནས་དགུན་ཁ་ལ་ག་རེ་ལབ་ཀྱི་འདུག Winter. Winter ར། ད་ལགས་སོ། ད་ཝིན་ཊར་ལ་ག་རེ་བྱེད་ཀྱི་ཡོད་རེད། ད་ཝིན་ཊར་ལ་ག་རེ་ག་རེ་བྱེད་ཡ་རེད། ཝིན་ཊར་ལ་ག་རེ་ག་རེ་བྱེད་ཀྱི་ཡོད། ཝིན་ཊར་ལ་ག་རེ་བྱེད་ཡ་ཡོད་རེད། བསྟན་འཛིན་ལྷ་མོ་ལགས་ད། ནེག་སི་བསྟན་འཛིན་ཆོས་བཟང་ཡིན་ད། Ice skating. ག་རེ་ཨའི་སི་ཀྲིམ་ཟེར་གྱི་ཡོད། Ice skating. ཨའི་སི་ཀེ་ཊིང་བྱས་རེད་ཟེར། ཡ་འགྲིག་འདུག་ཨའི་སི་ཀེ་ཊིང་ལ་རྩེད་མོ་རྩེ་རེད། བསྟན་འཛིན་ཆོས་བཟང་ག་རེ། ནེག་སི་བསྟན་འཛིན་སྒྲོན་ནས་ཡིན་ད། Snowman. Make a snowman. ཨ་ལེ། བོད་སྐད་ལ་ད་བསྟན་འཛིན་ཆོས་བཟང་། སི་ནོ་མེན་བཟོས་ཡོད་རེད་ལ་ཟེར། སི་ནོ་མེན། སི་ནོ་མེན་མིན་སི་ང་ཚོ་དེ་གངས་ག་ཅི་ར། སི་ནོ་ལ་གངས་ལབ་ཀྱི་ཡོད་རེད། སི་ནོ་ལ་ཁ་བ་ལབ་ཀྱི་ཡོད་རེད། གངས་ལབ་ཀྱི་ཡོད་རེད། ཨ་སོང་གངས་ག་ཅི་ཁ་བ་ག་ཅི་མི་བཟོ་ཡ་ཡོད་རེད་ཟེར། སི་ནོ་མེན་ཟེར་གྱི་ཡོད་རེད་ཟེར། ཡ་འགྲིག་གི་འདུག་དཔེ་ཡག་པོ། དེ་ནས་བསྟན་འཛིན་སྒྲོན་ནས་ལ་ད། ནང་ལ་སྡོད་དགོས་རེད། ནང་ལ་སྡོད་དགོས་རེད། ཨ་ལེ། དེ་ནས་ནང་ལ་ག་བཞིན་སྡོད་ཀྱི། དེ་ཝིན་ཊར་སྐབས་སུ་ར་ཕྱི་ལོགས་རྩེད་མོ་རྩེ་འགྲོ་གོ་ར། ཆ་རེད་ད། ཨ་ལེ་ཡ། འཁྱག་གི་འདུག་ཟེར་ར། དེ་ནས་དེ་ནང་ལ་བྷ་ལན་ཀེ་ཊི་ནང་ལ་འཛུལ་བསྡད་ཡིན་ལ་ཟེར་ར། ཁོ་འཁྱག་གི་འདུག་ལ་ཟེར། ཡ་ཡ་དེ་ར་དེ་ཡང་གཅིག་རེད། དཔེ་ཡག་པོ་ར། ནེག་སི། སྐལ་བཟང་བསོད་ནམས་ལགས་ད། སྐལ་བཟང་བསོད་ནམས་ཝིན་ཊར་སྐབས་སུ་ག་རེ་བྱེད་ཀྱི། Go sledding. སི་ལའི་ཌིང་བྱེད་འགྲོ་གི་ཡོད་ཟེར་ར། དཔེ་ཡག་པོ་ར། སི་ལའི་ཌིང་རྩེ་ཤེས་ཀྱི་ཡོད་སྐལ་བཟང་བསོད་ནམས། ཡ། ཡ་ཡ་ཚེ་ཤིང་གི་ཡེས། དེ་ནི་པ་སངས་ན་ཁྱོད་ཚོ་ག་རེ་བྱེད་ཀྱི། ག་རེ་བྱེད་ཀྱི་མེད། ཝིན་ཊར་སྐབས་སུ་ག་རེ་བྱེད་ཀྱི་མེད། I have a snowball fight. ག་རེ། I have a snowball fight. Snow fight རེད། Snowball fight ར། སི་ནོ་ང་ཚོ་དེ་བོལ་འགྲོ་ཟེར་ར་ནི་གཡུར་རྩེ་ཡོད་ར། ཡ་དཔེ་ཡག་པོ། དཔལ་ཆེན་མགོན་པོ་དང་ང་འདི་ལ་ད་བསྟན་འཛིན་ཟླ་འོད་ག་རེ་བྱེད་ཀྱི་ཡོད་ཝིན་ཊར་སྐབས་སུ། ཝིན་ཊར་ལ་ཨ་ཆི་གི་ནི། བསྟན་འཛིན་ཟླ་འོད་ག་རེ། ང་ཝིན་ཊར་ལ་ང་Oh, hell. Oh, hell. ང་གངས་ནང་དུ་རྩེད་མོ་རྩེ་གི་ཡོད། ཨ་རེ་གངས་ནང་རྩེད་མོ་རྩེ་གི་ཡོད་ར། དཔེ་ཡག་པོ་དྲན་གྱི་འདུག་ར། ད་ང་ཚོ་ཝིན་ཊར་ལ་ང་ཚོ་ད་མོ་སི་ཊི་པོ་པུ་ལར་ལབ་ནས་འདི་ར། ང་ཚོ་ད་འདི་སི་ནོ་བོལ་རྩེ་ཡ་རེད། སི་ནོ་མེན་བཟོ་ཡ་ཡོད་ར། སི་ནོ་ནང་ལ་རྩེད་མོ་རྩེ་ཡ་རེད། ད་བ་སོང་འདི་ར། ཡ་ཡ་འདི་རེད། ད་འདི་ཚེ་སང་ཚོ། 2 minutes left. ད་སྐར་མ་2་ལྷག་ཙམ་རེད། སྐར་མ་1་གོ། ཁྱོད་ཚོ་ད་ནེག་སི་ཊི་ཀི་ལཱ་སི་ང་ཚོ་ནེག་སི་ཊི་ཝིག་ལ་ཀི་ལཱ་སི་ཚུགས་ར། ནེག་སི་ཊི་ཝིག་ལ་ཁྱོད་ཚོ་སམ་མར་ཝེ་ཀེ་ཤན་སི་ཊར་ཊི་བྱེད་ཀྱི་ཡོད་རེད། ཆགས་ཀྱི་འདུག་ར། ནེག་སི་ཊི་ཝིག་ལ་སམ་མར་ཝེ་ཀེ་ཤན་སི་ཊར་ཊི་ཆགས་ན་འགྲིག་ཆགས་ཀྱི་འགྲིག་འདུག་ར། ནེག་སི་ཊི་སམ་མར་ཝེ་ཀེ་ཤན་ལ་ཁྱོད་ཚོ་ཧོམ་ཝོག་ཏེ་སྤྲད་འོ་ད་ནི་ར། ད་ནི་ཁྱོད་ཚོ་ཧོམ་ཝོག་སྤྲད་མི་ད་ག་ཅི་ནི་ཁྱོད་ཚོ་སི་ཀུལ་གི་ཧོམ་ཝོག་ཡོད་ར། སི་ཀུལ་ཧོམ་ཝོག་ཡོད་ར། ད་ནི་ཁྱོད་ཚོ་བྱས་ཙང་ཧོམ་ཝོག་སྤྲད་མེད་ར། སམ་མར་ཝེ་ཀེ་ཤན་སྐབས་སུ་སི་ཀུལ་ཀི་ལཱ་སི་ཡོད་མ་ར། བྱས་ཙང་ཡེ་འདི་སྐབས་སུ་ཧོམ་ཝོག་སྤྲད་ན་འོ་སེ། ཡ་ཡ། སྐར་མ་1་གོ། ཁ་སང་ངས་ཁྱོད་ཚོ་འདི་1་མི་ནིཊ་ག་ཅིག་བི་ཌི་ཡོ་གཅིག་ཡོད་ར། ཁ་སང་ག་ཅིག་འདི་ཁྱོད་ཚོ་སྟོན་བྱས་ཡིན་ད། 1་མི་ནིཊ་ག་ཅིག་བི་ཌི་ཡོ་གཅིག་ཡོད་རེད། འདི་ཁྱོད་ཚོ་སྟོན་བྱས་ཡིན་ད་ལོ། ཁ་སང་ག་ཅིག་འདི་ཧབ། ཁ་སང་ག་ཅིག་ཧབ། Got an important message. འདི་རེད། འདི་མ་རེད་ཡ། དེ་སྐོར་འདི་ར་ཅིག་ཡོད་རེད་ད། འདི་མ་རེད། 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 Tibetan གོ་དེ་ནང་ག་ལ། འདི་ཡིན་ད། ཨོ་ཡ་འདི་རེད་འདི། ང་ཅིག་གོ་གི་མི་འདུག་ཡོད་ལ། ལགས་སོ་ལགས་ད། ང་ཅིག་གོ་གི་མི་འདུག་སྐད་གོ་མི་འདུག་ཁྱོད་སུ་གཅིག་སྐད་གོ་མི་འདུག་ཨ་དར་ཨ་དར། སྐྱེ་དགོས་མི་འདུག་ཨ་ལས་ཁྱེད་ཚང་མ་སྐྱེ་དགོས་ཡོད་མ་རེད། ཨ་ལས་ང་དེ་ཁྱེད་ཚོ་ཝོའི་སི་སླེབས་ཀྱི་ཡོད་ཤག་ཡིན་ཚད་རྩིས་དེ་ཡིན་པ། ཡ་ཡ་ད་དེ་ཡིན་ན། སྐར་མ་གཅིག་གོ། ཝོའི་སི་དེ་ལ་ཨ་ལས་དེ་བཀག་བཞག་དོ། དེ་ངས་སི་ཊོབ་བྱས་བཞག་དོ། དང་པོ་ངས་འདི་ཧབ་དེ་ང་ཚོ་ལྟ་ཚར་ར། འདི་ཧབ་ལྟ་ཚར་དང་འདི་ཧབ་སྟོན་ད་ཁྱེད་རང་། ད་ཝོའི་སི་སླེབས་དོ། Yes. Yes. མཐོང་སོང་། དེ་ཊི་བེཊ་ནང་ལ་རེད། དེ་ཊི་བེཊ་ནང་ལ་རེད། ཊི་བེཊ་ནང་ཁ་སང་ང་ཚོ་ཨིན་ཌི་ཡའི་ནང་ལ་པྲོ་ཊེསི་བྱེད་མཁན་དེ་ཚོ་ཨིན་ཌི་ཡན་པུ་ལིས་དེ་ཚོ་ཨེ་རེ་སི་བྱས་སོང་། ད་དེ་ཊི་བེཊ་ནང་ལ་རེད། ཊི་བེཊ་ནང་ལ་པྲོ་ཊེསི་བྱེད་མཁན་དེ་ཚོ་ར། དེ་ནས་ཅའི་ནིས་པུ་ལིས་དེ་ཚོ་ཨེ་རེ་སི་བྱེད་ཀྱི་འདུག This is the real situation in Tibet. ཊི་བེཊ་ནང་ལ་ཚང་མ་དེ་ནས་ཡོད་རེད་ད། Chinese, they brutally beats to our Tibetan people. They kills our Tibetan people. ཁོང་ཚོ་དེ་ནས་བྱེད་ཀྱི་ཡོད་ད། ཊི་བེཊ་ནང་ལ་ར་དེ་ནས་ཡོད་ར། འོ་སོང་། ད་ཐ་ན་རྒྱ་མི་འདི་ཚོ་ག་རེ་བསྟན་འཛིན་ལྷ་མོ་ག་རེ། ཁ་ཅིག་ནས་རྒྱ་མི་འདི་ཚོ་བོད་པ་ལ་ཟེར་གི་འདུག་ག་རེ་བྱས་ནས་ལབ་ན་ར། བོད་པ་དེ་ཚོ་ཡིས་ང་ཚོ་གི་ཀན་ཊི་རི་ཁྱོད་ཚོ་ལ་སྤྲད་ཀྱི་མེད་ལབ་འོ་ར། ང་ཚོ་ཊི་བེཊ་ང་ཚོ་གི་ཀན་ཊི་རི་རེད། ཁྱོད་ཚོ་གི་མ་རེད། ཁྱོད་ཚོ་ལ་སྤྲད་ཀྱི་མེད་ལབ་འོ་ར། Tibet is our own country, not your country ལབ་འོ་ར། ཅའི་ན་ཡིས་ག་རེ་ལབ་འོ་རེད། I want your country. I want to keep in your country ལབ་འོ་ར། ཧོ་སོང་ཅའི་ན་ཡིས་ག་རེ་ལབ་འོ་ར་ལབ་ནི། ཅའི་ན་ཡིས་ཁྱོད་ཚོ་གི་ཊི་བེཊ་དེ་ང་ལ་དགོས་ལབ་འོ་ར། ང་ཚོ་ལ་དགོས། ག་རེ་བྱས་ནས་ལབ་ན་ང་ཊི་བེཊ་ནང་ལོགས་ལས་ཀ་མང་པོ་ཡོད། ང་ལ་འདི་གོལ་ཌི་དང་མེ་ཊལ་དང་དེ་ཚོ་མང་པོ་ང་ལེན་ཡ་ཡོད། བྱས་ཙང་ང་ལ་དགོས་ཡོད་ལབ་འོ་ར། ད་ཧོ་སོང་ཅའི་ནིས་ཀྱིས། བྱས་ཙང་ཊི་བེ་ཊན་དེ་ཚོ་ཡིས་སྤྲད་ཀྱི་མེད་ལབ་ར། པྲོ་ཊེསི་བྱེད་དགོས་ར། ཨ་གེན་སི་བྱེད་དགོས་ར། དེ་ནི་ཅའི་ནིས་དེ་ཚོ་ཡིས་ཀིལ་བྱེད་དགོས་ར། ཧོ་སོང་། ཅའི་ནིས་དེ་ཚོ་ག་རེ་ལབ་འོ་ར། ཏཱ་ལའི་བླ་མ་ང་ཚོ་ལ་དགོས་ཡོད་ལབ་འོ། ཏཱ་ལའི་བླ་མ་ང་ཚོ་ལ་དགོས་ཡོད་ཟེར་ར། དེ་ནི་ལབ་ཡོད་རེད། དེ་ནི་ཊི་བེ་ཊན་དེ་ཚོ་ཏཱ་ལའི་བླ་མ་ང་ཚོ་ལ་སྤྲད་ཀྱི་མ་རེད། ཏཱ་ལའི་བླ་མ་ང་ཚོ་གི་ལི་ཌར་རེད་ལབ་འོ་ར། བྱས་ཙང་དེ་ཁོ་ཚོ་ཡིས་དེ་ག་རེ། དེ་ཊི་བེ་ཊན་དེ་ཚོ་ཀིལ་བྱེད་ཀྱི་ཡོད་ར། ཧོ་སོང་། ཧོ་སོང་། ཀི་ལི་ཡར་ཆགས་སོང་།